བཀྲ་ཤིས་བདེ་ལེགས། ངའི་མིང་བརྩོན་འགྲུས་བསམ་འཕེལ་ཡིན། དེ་རིང་ང་ཚོ་དངོས་ཁམས་ཚན་རིག་གི་རྣམ་གཞག་ཁག་ཅིག་ངོ་སྤྲོད་ཞུ་ཡས་ཀྱི་ཆེད་དུ་འདི་བརྟག་དཔྱད་ཀྱི་རིམ་པ་ཁག་ཅིག་ཏུ་འཛིན་གྲྭའི་ནང་ལ་བྱས་ཡིན། ང་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་དངོས་ཁམས་རིག་པའི་སྡེ་ཚན་གྱི་འཛིན་གྲྭ་ནང་ལ་ནི་ཞུགས་ཀྱི་ཡོད། ཨ་ནི་ད་རེས་འདི་བརྟག་དཔྱད་ག་རེ་ཟེར་དགོས་རེད། གྲ་སྒྲིག་བྱེད་མཁན་ནང་ལོགས་ལ་ང་ཚོ་རྒན་ལགས་ཇོན་མར་ཀོ་བྱས། ཨ་ནི་རྒན་ལགས་ཀོ་རི། ད་པར་རྒྱག་ཡ་ལ་རོགས་པ་བྱེད་མཁན་ད་ཁེ་རོལ། ང་ཚོ་བྱས་ནས་མི་བཞི་ད་འཛིན་གྲྭའི་ནང་ལོགས་ལ་འདུག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། བརྟག་དཔྱད་ད་ལྟ་ང་ཚོའི་གི་བདུན་བརྒྱད་ཅིག་འདུག་ཨ་ནི་བྱས་ཡ་རེད། འདི་ནང་དང་པོ་དེ་ཨ་ནི་ལྕགས་མདོག་དང་འབྲེལ་བའི་བརྟག་དཔྱད་རེད། ད་འདི་ལྕགས་མདོག་ཟེར་དུས་ག་རེ་ཟེར་དགོས་རེད། ད་ཐག་པ་ནི་མར་ཅིག་དཔྱངས་བཞག་པ་བྱས། ཁོ་རང་གི་ག་རེ་ཟེར་དགོས་རེད། གྲུབ་སྟངས་བཟོ་འདྲ་དེ་ཅིག་གི་སྐུད་པ་ཡིན་ན་འདྲ། ཐག་པ་འདི་འདྲའི་རིང་པོ་ཅིག་བྱས། ཨ་ནི་ཁོ་སྣེ་དེ་ལ་ཨ་ནི་གོང་བུ་ཅིག་ཡོད་པ་བྱས། ཁོ་རང་ལ་གདོས་ཚད། བྱས་ཙང་སྐུད་པ་ལྕགས་མདོག་ནི་ཡང་དག་པ་ཅིག་ཡིན་པ་ཡིན་ན། ཁོའི་སྐུད་པ་འདི་ལ་ནི་གདོས་ཚད་ཧ་ལམ་མེད་པ། ཁོ་ལ་ལྗིད་ཚད་ཧ་ལམ་མེད་པ་བྱས། ཨ་ནི་ཁོ་རང་ལྗིད་ཚད་ཡོངས་རྫོགས་དེ་ཨ་ནི་ག་རེ་ཟེར་དགོས་རེད། གོང་བུ་འདི་སྣེ་ལ་ཡོད་པའི་གོང་བུ་འདིའི་སྟེང་དུ་ཡོད་དགོས་ཀྱི་རེད་བ། བྱས་ཙང་དེ་རིང་འདིར་ང་ཚོ་འདི་ལྕགས་མདོག་རིང་པོ་ཞེ་པོ་ཅིག་འདི་བྱས། ཨ་ནི་སྣེ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་དེ་སྤོ་ལོ་ཅིག་ཡོད་པ་བྱས། ཨ་ནི་འདིའི་བརྟག་དཔྱད་ཀྱི་ངོ་སྤྲོད་ག་རེ་ཟེར་དགོས་རེད། རྣམ་གཞག་གཉིས་ཨ་ནི་ངོ་སྤྲོད་ཞུ་ཡ་རེད། གཅིག་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ལྕགས་མདོག་འདུག་ཕར་གཡོ་དུས་ཙམ་པ་ལ་ཨ་ནི་འདི་གི་དུས་ཡུན་འདི། ལྕགས་མདོག་གི་དུས་ཡུན་ཡོད་རེད་བ། གཅིག་གི་ཁོ་རང་འགོ་བཙུགས་ས་ནས་ཕྱིན་ནས་ཕར་སྣེ་བར་དུ་འགྲོ། དེ་ནས་ནི་ཚུར་རང་འཇགས་འཁོར་ཡ་གི་ཡུན་ཚད་འདི་ལ་ད་ལྕགས་མདོག་གི་དུས་ཡུན་ཟེར་གྱི་ཡོད་རེད་བ། བྱས་ཙང་དུས་ཡུན་འདི་ཨ་ནི་ག་རེ་ལ་རག་ལས་ཀྱི་རེད། ལྕགས་མདོག་གི་གདོས་ཚད་འདི་ལ། འདི་གི་ལྗིད་ཚད་འདི་ལ་རག་ལས་ཀྱི་རེད། ཡང་ན་ཁོ་ཐག་པ་གི་རིང་ཚད་ལ་རག་ལས་ཀྱི་རེད། ཡང་ན་ང་ཚོས་ཀྱི་ཡར་མཐོ་ལོས་ག་ཚོད་བཀྱགས་པ་འདི་ལ་རག་ལས་ཀྱི་རེད། འདི་ངོ་སྤྲོད་ཞུ་ཡའི་ཆེད་དུ་ང་ཚོ་བརྟག་དཔྱད་ཀྱི་རིམ་པ་དང་པོ་འདི་འདུག་སེ་བྱས་རེད། ཨ་ནི་གཉིས་པ་འདི་ཨ་ནི་ད་ལྟ་དངོས་ཁམས་ཚན་རིག་ནང་ལོགས་ལ་ག་རེ་ཟེར་དགོས་རེད། ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་ཟེར་ནས་ད་གཏན་ཁྲིམས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་འདི་གཏན་ཁྲིམས་འདི་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ནུས་པ་ག་འདྲས་བྱིན་པ་ཡིན་ན་ཡང་ནུས་པ་འདི་ཁོ་རྩ་སྟོང་འགྲོ་ཡ་ཅིག་ཡོད་མ་རེད། ནུས་པ་ཁོ་རང་ངོ་བོ་འགྱུར་གྱི་རེད་དེ། ཁོ་ག་དུས་ཡིན་ན་ཡང་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ནུས་པ་ག་ཚོད་ཡོད་པ་དེ་ཁོ་རང་སོར་གནས་དགོས་ཀྱི་རེད། འདི་ལ་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་ཟེར་གྱི་ཡོད་རེད། བྱས་ཙང་འདི་ནི་ལྕགས་མདོག་འདི་བེད་སྤྱོད་བྱས་པའི་ཐོག་ནས་ནི་ག་རེ་ཟེར་དགོས་རེད། གཏན་ཁྲིམས་འདི་ནི་ངོ་སྤྲོད་འདུག་ཞུ་ཡས་རེད། ཨ་ནི་བརྟག་དཔྱད་ད་ལྟ་ང་ཚོ་དེ་ལ་བརྟག་དཔྱད་ད་བྱེད་ལུགས་བྱེད་སྟངས་མདོར་བསྡུས་ཅིག་མར་ཨ་ནི་པར་བརྒྱབ་ནས་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་གི་རེད། ཨ་ནི་ཁོ་ཞིབ་ཚགས་པོས་ཁོ་རང་འགྲོ་སྟངས་ག་འདྲ་ཡིན་མིན་དང་རྩིས་ག་འདྲ་རྒྱག་དགོས་ཡོད་མེད་དེ་ང་ཚོ་རྗེས་མ་འཛིན་གྲྭའི་ནང་ལོགས་ལ་འདུག་ངོ་སྤྲོད་ཞུ་ཡས་ཅིག་འདུག་རེད། དེ་ད་ལྟ་དང་པོ་དེ་ལ་ག་རེ་ཟེར་དགོས་རེད། དུས་ཡུན་གྱི་ཨ་ནི་ལྕགས་མདོག་དུས་ཡུན་དང་འབྲེལ་བའི་བརྟག་དཔྱད་ཀྱི་ནང་ལོགས་ལ་ཨ་ནི་བརྟག་དཔྱད་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ཁོ་དེ་ག་རེ་ཟེར་དགོས་རེད། ད་ལྕགས་མདོག་འདི་མཐོ་ཚད་ངེས་ཅན་གཅིག་ནས་གློད་ནས། ད་དང་པོ་ལྕགས་མདོག་འདི་ཨ་ནི་ག་རེ་ཟེར་དགོས་རེད། ལྕགས་མདོག་གི་དུས་ཡུན་འདི་མཐོ་ཚད་ལ་ག་རེ་ཟེར་དགོས་རེད། མཐོ་ཚད་ལ་རག་ལས་ཀྱི་ཡོད་མེད་ཅིག་ཡོད་རེད་བ། ད་སྤྱིར་བཏང་འདི་ལ་དཔངས་རྒྱ་ཟེར་གྱི་འདུག་བ། ཨེམ་པི་ལི་ཊུཌ། འདི་ལ་རག་ལས་ཀྱི་ཡོད་མེད་བརྟག་དཔྱད་བྱེད་ཡ་ལ། ཨ་ནི་ལྕགས་མདོག་འདི་བཟུང་ནས་ཁོ་མཐོ་ཚད་རིམ་པ་ཁ་ཤས་ཅིག་གཉིས་གསུམ་ཅིག་ནས་མར་གློད། གློད་ནས་ནི་ཁོ་རང་འཁོར་ཡུན་གཅིག་ལ་ག་ཚོད་འགོར་གྱི་འདུག་འདི་ནི་ང་ཚོ་དུས་ཚོད་བཀག་ནས་འདི་བྱས་རེད། བྱས་ཙང་འདི་གི་བརྟག་དཔྱད་ཀྱི་ད་ག་རེ་ཟེར་དགོས་རེད། འགྲོ་ལུགས་འདྲ་བོ་ག་རེ་རེད་ལབ་པ་ཡིན་ན། སྔོན་ལ་མཐོ་ཚད་ངེས་ཅན་ད་འདི་གི་འདི་ནས་མར་གློད་ནས་རེད་བ། འདུག་སེ་གློད། ཨ་ནི་གློད་ཚར་བའི་རྗེས་ལ་ཁོ་རང་དུས་ཚོད་འཇལ་ནས་དུས་ཚོད་ག་ཚོད་འགོར་དགོས་ལྟ་ཡ་དེ་རེད། གཉིས་བྱས། ད་བརྟག་དཔྱད་གཉིས་པ་འདི་རེད་བ། ཨ་ནི་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་འདི་རེད་བ། ཨ་ནི་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་རང་ནུས་པ་སྔོན་ལ་ནུས་པ་ག་རེ་ཡོད་པ་འདི་ད་ག་རང་ཨ་ནི་བསྡད་པ་མ་གཏོགས་ནུས་པ་འདི་ལས་འཕར་གྱི་མ་རེད་རེད་བ། བྱས་ཙང་ད་ད་ལྟ་དེ་ལ་ལྕགས་མདོག་འདི་དང་འབྲེལ་ཡོད་ཀྱི་ནུས་པ་ག་རེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ནུས་པ་མི་འདྲ་བ་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་གནས་སྡོད་ཀྱི་ནུས་པ། གནས་སྡོད་ཀྱི་ནུས་པ་ཟེར་ཡོང་དུས་ཅ་ལག་ཅིག་ང་ཚོ་དཔེར་ན་ས་གཞི་ནས་ཡར་བཀྱགས་ནས་ལག་པ་ལ་ཐོགས་པ་ཡིན་ན། ཁོ་རང་ལག་པ་ལ་གནས་པའི་སྐབས་སུ་ཅ་ལག་ཁོ་རང་ངལ་གསོའི་གནས་སྐབས་རེད། འགུལ་གྱི་ཡོད་མ་རེད། མེད་པ་སོང་ཙང་ཁོ་ལ་ཨ་ནི་ནུས་པ་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ནུས་པ་མེད་པ་ལྟ་བུ་སྣང་གི་རེད་དེ། ཡིན་ནའི་ཁོ་ལ་ང་ཚོའི་གི་གནས་སྡོད་ཀྱི་ནུས་པ་ཟེར་ཅིག་ཡོད་པ་བརྩི་གི་ཡོད་རེད། དེ་གནས་སྡོད་ཀྱི་ནུས་པ་ཟེར་དེ་ཁོ་རང་གནས་གཞི་སྔར་ས་ཐོག་ནས་ཡར་བར་སྣང་ལ་ཨ་ནི་འདེགས་པ་སོང་ཙང་ཨ་ནི་གནས་ག་རེ་ཟེར་ཡར་བཀྱག་པ་རྒྱུ་མཚན་ད་ག་རང་གིས་ཁོ་ལ་ནུས་པ་ཅིག་སླེབས་བསྡད་ཡོད་རེད། ད་ང་ཚོས་ཡར་བཀྱག་དུས་ཤུགས་ཅིག་བེད་སྤྱོད་བྱེད་དགོས་ར། ནུས་པ་ཅིག་བེད་སྤྱོད་གཏང་དགོས་ར། དེ་ནུས་པ་དེ་ཁོ་རང་དངོས་པོ་འདི་ནང་ལ་འཛུལ་བསྡད་ཡོད་རེད་བ། ད་དེ་དཔེར་ན་ལྕང་རྡོ་ལྟ་བུ་ཆ་བཞག་པ་ཡིན་ན་ངེད་ཀྱིས་ད་ལྟ་འདི་མཚམས་དེ་ལ་བཟུང་བ་སོང་ཙང་ཁོ་རང་གནས་སྡོད་ཀྱི་ནུས་པ་ཁོ་ལ་ཅིག་སླེབས་བསྡད་ཡོད་རེད། ད་འདི་ངས་ནམ་གློད་པ་ན་ཨ་ནི་ལྕང་རྡོ་འདི་འགུལ་ཡ་འགོ་བཙུགས་ཀྱི་རེད་བ། དེ་ཡིན་དུས་དེའི་སྐབས་སུ་གནས་སྡོད་ཀྱི་ནུས་པ་དེ་ཕར་ངོ་བོ་བསྒྱུར་ནས་ཨ་ནི་འགུལ་སྐྱོད་ཀྱི་ནུས་པ་ལ་འགྲོ་གི་ཡོད་རེད་བ། འགུལ་སྐྱོད་ཀྱི་ནུས་པ་ཟེར་དུས་ཅ་ལག་དངོས་པོ་ག་འདྲས་ཅིག་ཡིན་ན་ཁོ་འགུལ་བའི་རྒྱུ་མཚན་ལ་ཕྱིན་ནས་ཁོ་རང་ལ་ནུས་པ་ཅིག་ངོས་འཛིན་བྱས་ཡོད་རེད། འདི་ལ་འགུལ་སྐྱོད་ཀྱི་ནུས་པ་ཟེར་གྱི་རེད་བ། བྱས་ཙང་ད་ལྕང་རྡོ་འདི་ད་ལྟ་ངེད་ཀྱི་མཚམས་འདི་ནས་བཟུང་ནས་ད་མར་གློད་ཀྱི་རེད་བ། གློད་ནས་ཁོ་རང་ཨ་ནི་ག་རེ་ཟེར་རེད། གནས་སྡོད་ཀྱི་ནུས་པ་འདི་འགུལ་སྐྱོད་ཀྱི་ནུས་པའི་ངོ་བོར་འགྲོ་ནས་ཨ་ནི་ཁོ་འགུལ་གྱི་རེད་བ། འགུལ་ནས་ཁོ་རང་ཕ་གི་གནས་བར་དུ་རེད་བ། གནས་ཕ་གི་བར་དུ་མ་སླེབས་བར་དུ་ཁོ་འགུལ་བ་བྱས། གནས་ཕ་གི་ནས་ཁོ་ཁ་ཕྱོགས་ལྡོག་ནས་ཡར་ཚུར་ཡོང་གི་རེད་བ། བྱས་ཙང་ཁ་ཕྱོགས་ལྡོག་ས་གི་མཚམས་ད་ག་རང་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ད་ད་གིན་གྱི་གནས་སྡོད་ཀྱི་ནུས་པ་དེ་འགུལ་སྐྱོད་ཀྱི་ནུས་པ་ངོ་བོར་འགྲོ། འགུལ་སྐྱོད་ཀྱི་ནུས་པ་དེ་ཡང་གནས་སྡོད་ཀྱི་ནུས་པའི་ངོ་བོར་ཕར་སོང་ནས་མཚམས་དེ་ལ་ནི་སྤོ་ལོ་དེ་ལྕང་རྡོ་དེ་འགུལ་སྐྱོད་གང་ཡང་མེད་པ་ད་ག་རེ་ཟེར་ངལ་གསོའི་གནས་བབ་ཡུན་ཙམ་གྱི་རིང་ལ་ངལ་གསོའི་གནས་བབ་སྒང་བསྡད་ཀྱི་རེད་བ། དེའི་སྐབས་སུ་ཡང་ནུས་པ་ཆ་ཚང་གནས་སྡོད་ཀྱི་ནུས་པའི་ངོ་བོར་གྱུར་པ་རེད། དེ་ནས་ཡང་ཁོ་ཚུར་ཕྱིར་ལྡོག་ཡོང་དུས་ཡང་གནས་སྡོད་ཀྱི་ནུས་པ་དེ་ག་ལེ་ག་ལེ་བྱས་ནས་འགུལ་སྐྱོད་ཀྱི་ནུས་པའི་ངོ་བོར་འགྲོ་གི་ཡོད་རེད་བ། བྱས་ཙང་ད་ལྕང་རྡོ་འདི་ག་ཚོད་ཕར་ཚུར་གཡོ་བ་ཡིན་ན་ཡང་། ཐོག་མའི་གི་ནུས་པ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་དང་པོ་ངས་བཟུང་ཡ་གི་ནུས་པ་འདི་ཆགས་བསྡད་ཡོད་རེད་བ། གནས་སྡོད་ཀྱི་ནུས་པ། བྱས་ཙང་འདིའི་ནུས་པ་འདི་ཁོ་རང་ནུས་པ་འདི་ལས་ཡར་ཆེ་རུ་འགྲོ་གི་རེད་པས་ཟེར་ན་ཆེ་རུ་འགྲོ་གི་མ་རེད། གལ་སྲིད་ཆེ་རུ་འགྲོ་བ་ཡིན་ན་ཁོ་འདི་ནས་ཕར་འགྲོ་ཚུར་ཡོང་དུས་ཨ་ནི་གནས་གཞི་འདི་མ་ཡིན་པ་བྱས་འདི་ལས་མཐོ་བ་ཅིག་འགྲོ་དགོས་ཀྱི་རེད་བ། འདི་འགྲོ་གི་ཡོད་མ་རེད། བྱས་ཙང་ད་ལྟ་ངེད་ཀྱི་བརྟག་དཔྱད་འདི་ནང་ལོགས་ལ་ད་སྤོ་ལོ་འདི་ངས་དེ་ག་རེ་ཟེར་རེད། མ་སླེབས་ཡོད་ས་དེ་ནས་ཕྱིན་ནས་གློད་ཀྱི་རེད་བ། གློད་ནས་ནི་ཁོ་ཕ་གི་ཁོ་རང་ཕ་གི་གནས་བར་དུ་འགྲོ་བ་དེ་ནས་ཚུར་ཡོང་གི་རེད། ད་གལ་སྲིད་ཚན་རིག་གི་ད་ལྟ་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་འདི་ཨ་ནི་ཁོ་དོན་ལ་གནས་ཀྱི་ཡོད་ན་ཨ་ནི་སྤོ་ལོ་འདི་ཚུར་ཡོང་ནས་ངའི་གདོང་ལ་གཞུ་གི་མ་རེད། ཨ་ནི་འདི་ག་རེ་ཟེར་རེད། ག་རེ་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་འདི་ཏག་ཏག་བསྡད་ཀྱི་མེད་ན་ཨ་ནི་ངེད་ཀྱི་ད་ག་རེ་ཟེར་རེད། སྲོག་ཉེན་ཁ་ལ་སླེབས་ཀྱི་ཡོད་རེད། ད་བྱས་ཙང་ང་འདི་ནས་གློད་ཀྱི་ཡིན་ད། བྱས་ཙང་འདི་ངས་འདི་གློད་ནས་རེད་བ། ཨ་ནི་སྤོ་ལོ་འདི་ཚུར་ཡོང་ངའི་གདོང་ལ་མ་ཁེལ་བ་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་གིན་གནས་སྡོད་ཀྱི་ནུས་པ་ཁོ་རང་ཨ་ནི་ག་རེ་ཟེར་རེད། རང་སོར་གནས་པ་མ་གཏོགས་འདི་ལ་ནུས་པ་འཕར་མ་ཅིག་སླེབས་མེད་པ་འདི་སྟོན་གྱི་ཡོད་རེད་བ། ག་རེ་ཟེར་ན་ནུས་པ་འཕར་མ་སླེབས་པ་ཡིན་ན་ཁོ་གནས་སྡོད་ཀྱི་ནུས་པ་འདི་ག་རེ་ཟེར་རེད། དེ་བས་ཀྱང་མཐོ་བ་ཅིག་ཆགས་ནས་ནི་ངེད་ཀྱི་གདོང་ལ་ཚུར་གཞུ་དགོས་ཁེལ་གྱི་ཡོད་རེད་བ། སྤོ་ལོ་འདི། བྱས་ཙང་དེ་འདྲས་མ་བྱུང་བ་དེ་གིས་དངོས་ཁམས་རིག་པའི་གཏན་ཁྲིམས་ནང་ལོགས་ནས་གལ་ཆེ་ཤོས་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་འདི་ཁོ་དོན་ལ་གནས་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། ད་ད་ལྟ་བརྟག་དཔྱད་གཉིས་པ་དེ་ང་ཚོ་རྐང་འཁོར་གྱི་བརྟག་དཔྱད། ད་ཡིན་ནའི་ད་ལྟ་ང་ཚོ་འཁོར་ལོ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ངས་དང་པོ་དེ་ལ་ག་རེ་ཟེར་རེད། ད་ལྟ་རྐུབ་བཀྱག་ཁོ་རང་བཞུགས་ས་རྐུབ་བཀྱག་དེ་འདུག་འཁོར་ཡ་ཡོད་མཁན་རྐུབ་བཀྱག་ཅིག་རེད། ཨ་ནི་འདི་བརྟག་དཔྱད་དེ་ག་རེ་སྟོན་གྱི་རེད་ཟེར་ལབ་པ་ཡིན་ན། ད་ལྟ་འགུལ་ཚད་ཡོད་རེད་བ། འགུལ་ཚད་ནི་འགུལ་ཚད་དེ་ཡང་ཨ་ནི་ཉར་སྲུང་བྱེད་ཀྱི་ཡོད་རེད། ད་འགུལ་ཚད་ཉར་སྲུང་གི་གཏན་ཁྲིམས་ལབ་ཀྱི་ཡོད་རེད་བ། བྱས་ཙང་ད་ད་ལྟ་དེ་ཁོ་རང་ང་ཚོས་ཀྱི་སྐོར་ར་བརྒྱབ། ཨ་ནི་ཁོ་རང་གི་ཕྱག་ལ་ད་ལྟ་ལྕགས་ཀྱི་ལྗིད་ཁོག་གཉིས་ཡོད་པ་བྱས། ཨ་ནི་སྐོར་ར་བརྒྱབ་ནས་རེད་བ། ཨ་ནི་ལྗིད་ཁོག་དེ་ཕར་བརྐྱངས་པ་དང་ཚུར་བསྐུམ་པ་དེ་འདྲས་བྱས་ཡོང་དུས་ཨ་ནི་ཁོ་རང་གི་ཨ་ནི་འཁོར་ཚད་དེ་ལ་འགྱུར་བ་ཐེབས་པ་ཁྱེད་རང་ཚོ་གཟིགས་ཀྱི་རེད་བ། འདི་འགྱུར་བ་ཐེབས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་ཁོ་རང་ཐོག་མ་འགོ་བཙུགས་དུས་ཨ་ནི་ཁོ་རང་ཟུར་ཁུག་གི་འགུལ་ཚད་ཅིག་ཡོད་རེད་བ། ཟུར་ཁུག་གི་འགུལ་ཚད་འདི་ཨ་ནི་རང་ཉར་ཚགས་བྱེད་དགོས་རེད། ཁོ་ཆེ་རུ་འགྲོ་ཆོག་གི་མ་རེད། ཆུང་རུ་འགྲོ་ཆོག་གི་མ་རེད། བྱས་ཙང་ཁོ་རང་གིས་ད་ལྟ་ཅིག་ཤུགས་བརྒྱབ་པ་ལ་བརྟེན་ནས་ཨ་ནི་ལྕགས་འདི་ཕར་བརྐྱངས་པ་དང་ཡང་ན་ཚུར་བསྐུམ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་རེད། ད་ལྟ་ཨེང་གུ་ལར་མོ་མེན་ཊམ་འདི་ཟུར་ཁུག་གི་འགུལ་ཚད་འདི་ཉར་ཚགས་བྱེད་ཀྱི་ཆེད་དུ་ཁོ་རང་གི་འཁོར་ཚད་ལ་འགྱུར་བ་འགྲོ་གི་ཡོད་རེད། Did you tell them that it's very little friction when they stand? ཨ་ནི་ད་ལྟ་འདི་རྐུབ་བཀྱག་ཡོད་ས་ཅིག་ཡོད་རེད་བ། འདི་ཨ་ནི་ག་རེ་ཟེར་རེད། ཁོ་རང་ལྕགས་ཅིག་སྒང་ལ་ཡོད་རེད། དེ་ལ་ད་ལྟ་འདར་ཤུགས་ཟེར་དགོས་རེད་བ། འདི་ཧ་ཅང་གི་ཉུང་ཉུང་རེད། བྱས་ཙང་འདར་ཤུགས་ཉུང་ཉུང་ཡིན་པ་སོང་ཙང་སྐོར་ར་རྒྱག་དུས་ཙམ་པ་ལ་ ཤུགས་ཆུང་ཆུང་ཅིག་གིས་ཁོ་རང་སྐོར་ར་རྒྱུན་རིང་པོ་རྒྱག་ཐུབ་ཡས་འདུག་རེད། བྱས་ཙང་ཁོ་རང་གི་ཕྱག་ཕར་བརྐྱངས་དུས་ཨ་ནི་འཁོར་ཡ་དེ་དལ་དུ་འགྲོ་གི་འདུག་བ། ཨ་ནི་ལྗིད་ཁོག་དེ་ཚུར་བསྐུམ་ཡོང་དུས་འཁོར་ཡ་དེ་ཨ་ནི་མགྱོགས་སུ་འགྲོ་གི་འདུག་བ། བྱས་ཙང་འཁོར་ཡ་གི་མགྱོགས་ཚད་དེ་ལ་འགྱུར་བ་འགྲོ་ཡ་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་གཟུགས་པོ་གི་འགུལ་ཚད་དེ་ཉར་ཚགས་བྱེད་དགོས་པ་སོང་ཙང་འོ་འདུག་ཆགས་ཀྱི་ཡོད་རེད། ད་ལྟ་འདི་རྐང་འཁོར་གྱི་བརྟག་དཔྱད་དེ་བྱས། འདིའི་ནང་འདི་ཡས་ནི་འདི་འདྲའི་ཡོང་ཡ་དེ་གཙོ་བོ་ག་རེ་རེད་ལབ་པ་ཡིན་ན། ཨ་ནི་གཟུགས་པོ་ཨ་ནི་འགུལ་ཚད་བྱེད་རོགས་འདི་ཉར་སྲུང་བྱེད་ཀྱི་ཡོད་པ་ཅིག་ཨ་ནི་ཉར་སྲུང་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་འདུག་ཆགས་བསྡད་ཡོད་རེད། བྱས་ཙང་འཁོར་ལོ་འགུལ་ཡོང་དུས། ཨ་ནི་རྐུབ་བཀྱག་སྒང་ལ་ང་འགུལ་གྱི་ཡོད་མ་རེད་དེ། ངེད་ཀྱིས་ཤུགས་རྒྱག་ནས་འགུལ་གྱི་ཡོད་མ་རེད་དེ། འཁོར་ལོ་འགུལ་བ། འཁོར་ལོ་འགུལ་ནས་ནི་ངེད་ཀྱི་འཁོར་ལོ་འདི་འགུལ་བཞིན་པའི་འཁོར་ལོ་འདི་དུ་བསྲེགས་པ་ལ་བརྟེན་ནས། ཨ་ནི་གཟུགས་པོ་འགུལ་ཚད་འདི་ཉར་སྲུང་བྱུང་གི་ཡོད་རེད་བ། འདི་ཉར་སྲུང་བྱུང་ཡོང་དུས་ངེད་ཀྱི་ག་རེ་ཟེར་རེད། གཟུགས་པོ་འཁོར་ཡ་འདི་དུ་རྐུབ་བཀྱག་འདི་འཁོར་ཡ་འདི་ཡོང་གི་ཡོད་རེད་བ། ཨ་ནི་ད་ལྟ་དེ་གཟུགས་པོ་འགུལ་ཚད་ཁོ་རང་ལ་ཁ་ཕྱོགས་གཉིས་ཡོད་ར། ཕོ་དང་མོ་ཟེར་ནས་འདྲ། གཡས་དང་གཡོན་ཟེར་ནས་འདྲ། བྱས་ཙང་དེ་ཡིན་དུས་འཁོར་ལོ་འདི་ག་བ་ཕྱོགས་སུ་འཁོར་བ་ཡིན་ནའི་འདི་དེ་ལས་ལྡོག་སྟེ་ངའི་གཟུགས་པོ་འདི་དུ་འཁོར་འགྲོ་གི་ཡོད་རེད་ད། བྱས་ཙང་འདི་གི་ཨ་ནི་ཐོག་མའི་གི་ད་ལྟ་ངེད་ཀྱི་angular momentum བྱེད་ར། འདི་ནི་དུ་ཉར་སྲུང་ཡོང་གི་ཡོད་རེད། བྱས་ཙང་འདིའི་མཚོན་བྱེད་དུ་ངས་དུ་གཡས་ལ་དཀྱོག་ཡོང་དུས་ང་ཚུར་གཡོན་ལ་འཁོར་ཡ་དང་རང་བཞིན་གྱིས་འཁོར་འགྲོ་གི་འདུག་ཨ་ནི་དུ་ཁ་ཕྱོགས་འདི་བསྒྱུར་ཡོང་དུས་ཨ་ནི་ངའི་འཁོར་ཕྱོགས་དེ་ཡང་འགྱུར་འགྲོ་ཡ་དེ། དེ་འགྱུར་ཡ་དེ་ཨ་ནི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་གཟུགས་པོ་འགུལ་ཚད་ཁོ་ལ་ཨ་ནི་ཉར་སྲུང་ཐེབས་ཀྱི་ཡོད་པའི་རྒྱུ་མཚན་གྱིས་དུ་ཆགས་བསྡད་ཡོད་རེད། ད་ལྟ་འདིའི་བརྟག་དཔྱད་རིམ་པ་གཞན་པ་ཅིག་རེད་བ། ཨ་ནི་ད་ལྟ་འཁོར་ལོ་འདི་མ་འཁོར་བའི་གནས་སྐབས་སུ་ཐག་པ་ནི་ཡར་ཟིན་པ་ཡིན་ན། Can you let go of this? Yeah, just let it go. ཁོ་རང་བཞིན་གྱིས་འཁོར་ལོ་འདི་མར་ཟག་འགྲོ་གི་འདུག་བ། ད་ལྟ་ང་ཚོས་ཀྱི་འཁོར་ལོ་འདི་ཤུགས་རྒྱག་བསྐོར་ནས། ཨ་ནི་བསྐོར་བའི་སྐབས་སུ་ཨ་ནི་འདི་ག་རེ་ཟེར་རེད། ཁོ་རང་འདི་ནས་བཟུང་དུས་ག་རེ་བྱུང་གི་ཡོད་མེད་འདི་ཁྱེད་རང་ཚོས་གཟིགས་རོགས་གྱིས། ད་ལྟ་འདི་སྐབས་སུ་ག་རེ་ཟེར་རེད། འཁོར་ལོ་འདི་མར་མ་ལྷུང་བ་བྱས་ནས་འཁོར་ལོ་ཡར་འདྲོང་པོ་རང་བསྡད་བསྡད་ཀྱི་འདུག་ཁོ་རང་འདི་ག་རེ་ཟེར་རེད། འཁོར་ལོ་འཁོར་གྱི་ཡོད་རེད། འདི་མཉམ་དུ་ཡང་འདི་ཁྱོན་ཡོངས་ནས་ཅིག་འཁོར་གྱི་འདུག་འདི་ལ་ང་ཚོ་precession ཟེར་གྱི་རེད་བ། བྱས་ཙང་འདི་གཉིས་གཉིས་འགུལ་སྐྱོད་དེ་ཡོད་རེད་དེ། ཡིན་ནའི་འཁོར་ལོ་ཁོ་རང་རྦད་དེ་མར་མ་སོང་། མར་མ་ཟག་པ་བྱས་ནས་འདུག་བསྡད་ཀྱི་འདུག་འདི་ནི་ག་རེ་ཟེར་རེད། ད་ལྟ་འཐེན་ཤུགས་ཀྱིས་ཨ་ནི་འཁོར་ལོ་མར་འཐེན་ཡས་ཅིག་ཡོད་རེད་བ། འདི་ཨ་ནི་ཁོ་རང་འཁོར་བའི་འཁོར་ཤུགས་འདི་གིས་ཨ་ནི་ལྡོག་གི་ཡོད་རེད། ད་ད་ལྟ་བརྟག་དཔྱད་འདི་ངའི་མདུན་ལ་ད་ལྟ་དེ་དངོས་པོ་ཡོད་པ་དེ་ག་རེ་རེད་ལབ་པ་ཡིན་ན། ཁོ་ཡིན་ཡང་ལྕགས་མདོ་བྱས། ད་གིན་ང་ཚོ་ལྕགས་མདོ་ཆེན་པོ་ཅིག་བེད་སྤྱོད་བྱས་པ་རེད་བ། ད་ད་ལྟ་དེ་ལ་ལྕགས་མདོ་ལྔ་ཡོད། ལྔ་འདུག་བ། ཨ་ནི་འདི་རེ་རེ་ཨ་ནི་གི་འདི་ག་རེ་ཟེར་དགོས་རེད། རྩེ་དེ་ལ་ལྕགས་རིལ་རེ་རེ་བྱས། འདི་ག་རེ་སྟོན་གྱི་རེད་ཟེར་ལབ་ན། སྟོན་ཡ་འདི་གཅིག་ཨ་ནི་ནུས་པ་ཉར་ཚགས་ཀྱི་ད་ལྟ་གཏན་ཁྲིམས་འདི་སྟོན་གྱི་ཡོད་རེད། ཨ་ནི་གཉིས་པ་འདི་ག་རེ་སྟོན་ཡ་རེད་ཟེར་ལབ་པ་ཡིན་ན། ཨ་ནི་འགུལ་ཚད་འདི། ད་གིན་འགུལ་ཚད་འདི་ང་ཚོ་འཁོར་བའི་འགུལ་ཚད་འདི་སྐད་ཆ་བཤད་རེད་བ། ཟུར་ཁུག་འགུལ་ཚད་ལབ་དུས་ད་འཁོར་བ་ལ་བརྟེན་ནས་བྱུང་བའི་འགུལ་ཚད་འདི་བྱས། ད་ད་ལྟ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དྲང་ཐད་ཀྱི་འགུལ་ཚད། ཁོ་རང་འགུལ་ཚད་འདི་ཡང་ཨ་ནི་བསྐོར་ནས་དངོས་པོ་དེ་བསྐོར་བ་ལ་བསྐོར་བའི་ཨ་ནི་འགུལ་ཚད་དེ་མ་ཡིན་པ་བྱས། དངོས་པོ་དེ་ཐད་ཀར་འགྲོ་ཡོང་དུས་ཨ་ནི་འགུལ་ཚད་དེ་འདི་ལ་ཨ་ནི་དྲང་ཐད་འགུལ་ཚད་རེད་བ། བྱས་ཙང་འདི་གཉིས་ཀ་ཨ་ནི་ཉར་སྲུང་བྱེད་ཀྱི་ཡོད་རེད། བྱས་ཙང་ངས་ད་ད་ལྟ་འདི་ནང་ལོགས་ལ་ལྕགས་རིལ་དེ་ཡར་བཀྱགས་ནས་མར་གློད་དུས་ཨ་ནི་ཁོའི་གི་ད་ལྕགས་རིལ་གཉིས་པ་དེ་ལ་གཞུ་གི་རེད་བ། འདི་གཞུས་པ་ལ་བརྟེན་ནས་ཁོ་རང་ལ་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། འགུལ་སྐྱོད་ཀྱི་ནུས་པ་དེ་ཨ་ནི་ལྕགས་རིལ་གཉིས་པ་དེ་ལ་སྦྱིན་པ་རེད། སྦྱིན་པ་ལ་བརྟེན་ནས་ཁོ་རང་གིས་ད་ཁོ་རང་ལ་ནུས་པ་ཡོད་རེད་པས་ཟེར་ན་ནུས་པ་ཡོད་མ་རེད་བ། ད་ ནུས་པ་ཆ་ཚང་ལྕགས་རིགས་གཉིས་པ་དེ་སྦྱིན་པ་སོང་ཙང་ཁོས་ཀྱི་ཨ་ནི་ཁོ་རང་འགུལ་སྐྱོད་མེད་པར་རང་སོར་གནས་ཀྱི་རེད། ད་ངལ་གསོ་གནས་ཀྱི་རེད་བ། ད་དེའི་ནུས་པ་དེ་ཕར་གཅིག་གིས་གཅིག་ལ་གཏོང་ནས་མཐའ་མ་ལྕགས་རིགས་འདི་ལ་ནུས་པ་དེ་སླེབས་ཡོང་དུས་ཨ་ནི་དེ་འདྲ་འགུལ་སྐྱོད་ཀྱི་ནུས་པ་འདི་ལ་བརྟེན་ནས་ཨ་ནི་ལྕགས་རིགས་དེ་ད་གིན་ཡར་ག་རེ་ཟེར་རེད། ལྕགས་རིགས་དེ་ཡར་བུད་ནས་ཁོ་ག་རེ་ཟེར་རེད། འགུལ་སྐྱོད་ཀྱི་ནུས་པ་དེ་སྣེ་མཐུད་ནུས་པའི་ངོ་བོར་འགྲོ། ཡང་འདི་མར་ཡོང་ནས་སྣེ་མཐུད་ཀྱི་ནུས་པ་དེ་འགུལ་སྐྱོད་ནུས་པའི་ངོ་བོར་འགྲོ་ནས་ཡང་ལྕགས་རིགས་དེ་ལ་ཞུགས་ཡོང་དུས་ཨ་ནི་ནུས་པ་ཕར་བརྒྱུད་ནས་འདི་ལ་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་གི་ནུས་པ་ཉར་ཚགས་ཀྱི་གཏན་ཁྲིམས་དེ་གཅིག་སྟོན་གྱི་རེད། གཉིས་པ་དེ་ཨ་ནི་འགུལ་ཚད་ཁོ་རང་ཡང་འགུལ་ཚད་ཨ་ནི་ཐོག་མའི་ལྕགས་རིགས་ལ་ཡོད་པའི་འགུལ་ཚད་དེ་ག་པར་འགྲོ་རེད་ཟེར་ལབ་པ་ཡིན་ན། ག་ཟེར་ན་ཁོ་ཐོག་མ་ཁོ་འགུལ་གྱི་ཡོད་པ་སོང་ཙང་ཁོ་ལ་འགུལ་ཚད་ཅིག་ཡོད་རེད་བ། ཡིན་ན་ཡང་གཞུས་ཚར་བའི་རྗེས་ལ་ཁོ་རང་ངལ་གསོ་གནས་དགོས་ཀྱི་རེད་བ། ངལ་གསོ་གནས་ཡོང་དུས་ད་ཁོ་ལ་འགུལ་སྐྱོད་ཡོད་མ་རེད། འོ་ན་འགུལ་ཚད་དེ་ག་པར་འགྲོ་རེད། འདི་ཉར་ཚགས་བྱས་མ་སོང་ཟེར་ལབ་པ་ཡིན་ན། འགུལ་ཚད་དེ་མཐའ་མ་ཨ་ནི་ལྕགས་རིགས་དེ་ལ་སླེབས་ནས་ཁོ་ཨ་ནི་འགུལ་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་ངོ་སྤྲོད་བྱེད་ཀྱི་ཆེད་དུ་ང་ཚོས་བརྟག་དཔྱད་འདི་གོ་སྒྲིག་བྱས་ཡོད། ད་ད་ལྟ་ང་ཚོས་སྔོན་ལ་ལྕགས་མདོག་ལྔ་བེད་སྤྱོད་བྱས་རེད་བ། ད་ད་ལྟ་ལྕགས་མདོག་གཉིས་བེད་སྤྱོད་བྱས་ནས་མཐོང་སླ་བའི་ཆེད་དུ་དང་ཨ་ནི་གཅིག་གི་གཞན་དག་གི་གཅིག་རྙོག་འཛིང་དེ་ཚོ་མེད་པའི་ཆེད་དུ་ལྕགས་མདོག་གཉིས་བེད་སྤྱོད་བྱས་ནས་ནི་ང་ཚོ་བསྟན་ཡིན། བྱས་ཙང་དེ་ལྕགས་མདོག་གཅིག་གིས་གཅིག་ལ་གཞུས་པའི་སྐབས་སུ་གཞུས་ཚར་བའི་རྗེས་ལ་ལྕགས་མདོག་ཁོ་རང་གཅིག་གི་འགུལ་སྐྱོད་མེད་པར་རང་སོར་གནས་པ་བཟོ་འདྲ་ཅིག་བསྡད་ཀྱི་འདུག་ཨ། བྱས་ཙང་འདི་གིས་ཨ་ནི་སྔོན་ལ་ནུས་པ་གང་ཡོད་པ་དེ་ཨ་ནི་གཞན་པ་དེ་ལ་སྤྲད་ནས་ད་ཁོ་རང་ལ་འགུལ་སྐྱོད་ཀྱི་ནུས་པ་རྩ་བ་ཉིད་ནས་མེད་པ་སོང་ཙང་ཁོ་ངལ་གསོའི་ངང་ལ་གནས་ཡས་ཅིག་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ལྕགས་རིགས་དེ་ཚོ་ཚང་མ་ཕན་ཚུན་ཡིན་ཡ་ད་ག་རེ་ཟེར་རེད། ལྗིད་ཚད་མཉམ་པ་ཟེར་དགོས་རེད། གདོས་ཚད་མཉམ་པ་ཡིན་དགོས་ཀྱི་རེད་བ། གདོས་ཚད་མཉམ་པ་བྱས། ཨ་ནི་ཁོ་སྐུད་པ་གི་རིང་ཐུང་དེ་ཚོ་ཚང་མ་མཉམ་པ་བྱས་ནས། མདོར་ན་ད་ལྕགས་མདོག་དེ་ཚང་མ་དོན་ལ་ད་ཅིག་གི་གཅིག་པ་གཅིག་རྐྱང་ཡིན་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། Go. ད་ལྟ་བརྟག་དཔྱད་ང་ཚོ་ད་ལྟ་བརྟག་དཔྱད་བྱས་དེ་ཨ་ནི་ག་ལི་ལི་ཡོ་གི་བརྟག་དཔྱད་ཅིག་ཆགས་བསྡད་ཡོད་རེད། ཨ་ནི་བརྟག་དཔྱད་དེའི་ནང་ལོགས་ལ་ག་ལི་ལི་ཡོ་གི་གཙོ་བོ་ག་རེ་འཇལ་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་འཇལ་ཡས་རེད་ལབ་པ་ཡིན་ན། དངོས་པོ་གཅིག་མར་ས་སྒང་ལ་གཡུག་ཡོང་དུས་ཨ་ནི་དངོས་པོ་དེ་གི་མགྱོགས་ཚད་ལ་འགྱུར་བ་འགྲོ་གི་ཡོད་རེད། ཡང་ན་དངོས་པོ་དེ་མགྱོགས་ཚད་གཅིག་པ་ཐོག་ནས་མར་ས་བར་དུ་འགྲོ་གི་ཡོད་རེད། འདི་བརྟག་དཔྱད་བྱས་ག་རེ་དམིགས་ཡུལ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁོ་རང་གི་དུས་སྐབས་སུ་ཨ་ནི་དངོས་པོ་ཅིག་འདུག་སེ་མར་གཡུགས་ནས་ཨ་ནི་དངོས་པོ་དེའི་མགྱོགས་ཚད་དེ་ཨ་ནི་མགྱོགས་སུ་འགྲོ་གི་འདུག་དལ་དུ་འགྲོ་གི་འདུག་འདི་འཇལ་ཡས་ཀྱི་ད་ཁོ་རང་ལ་འཕྲུལ་ཆས་རྣོ་པོ་དེ་འདྲས་མེད་པ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། དུས་ཚོད་ད་དུས་ཡུན་གྱི་ད་ག་རེ་ཟེར་དགོས་རེད། ཁྱད་པར་དེ་འཇལ་དགོས་ཀྱི་རེད་བ། མགྱོགས་ཚད་མཐོ་རུ་འགྲོ་གི་ཡོད་ན་ནི་ཁོ་རྒྱང་ཐག་དཔེར་ན་རྒྱང་ཐག་གཅིག་པ་གཅིག་གི་ནང་ལོགས་ལ་ཨ་ནི་དངོས་པོ་དེ་མར་ལྟུང་ཡག་གི་དུས་ཚོད་དེ་དུས་ཡུན་ཐུང་དུ་ཐུང་དུ་ཐུང་དུ་འགྲོ་གི་ཡོད་པ་དེ་འཇལ་དགོས་ཀྱི་རེད་བ། བྱས་ཙང་དེ་དུས་སྐབས་སུ་ཁོ་རང་ལ་དེ་འཇལ་ཡས་ཀྱི་འཕྲུལ་ཆས་དེ་མེད་པ་སོང་ཙང་ཁོ་རང་རིག་པ་བཏང་ནས་ག་རེ་བེད་སྤྱོད་བྱས་པ་རེད་ཟེར་ལབ་པ་ཡིན་ན། དེ་འདྲའི་ཨ་ནི་བསྲེགས་བཞག་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཤུར་ཀ་དེ་འདྲའི་ཅིག་བྱས། འདི་ནི་མར་སྤོ་ལོ་ཅིག་མར་གློད་པ་ཡིན་ན། ཁོ་རང་གིས་རིག་པ་ག་རེ་བཏང་པ་རེད་ཟེར་ལབ་པ་ཡིན་ན། སྤོ་ལོ་ཅིག་མར་གློད་པ་ཡིན་ན་སྤོ་ལོ་འདི་ཨ་ནི་དལ་ག་རེ་ཟེར་མར་འགྲོ་དུས་ད་གིན་མར་གཡུག་པ་ལས་དལ་བ་ཡོད་རེད་བ། ཡིན་ན་ཡང་ཁོ་རང་གི་འགྲོ་ཕྱོགས་ཅིག་མ་རེད། ག་རེ་ཟེར་འགྲོ་སྟངས་འདི་ད་གིན་མར་གཡུག་པ་དང་གཅིག་པ་ཡིན་པ། འདི་འདྲའི་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་ཁོ་རང་གིས་འདི་འདྲའི་ཅིག་མར་བསྲེགས་ནས་ཡོད་པའི་ཨ་ནི་ཤུར་ཁ་འདི་འདྲའི་ཅིག་སྒང་ལ་མར་སྤོ་ལོ་མར་འགྲིལ། ཨ་ནི་འགྲིལ་ནས་ཨ་ནི་འདི་གི་མགྱོགས་ཚད་འདི་ད་གིན་འདི་ལ་ལྟོས་ཏེ་རྦད་དེ་དལ་བ་ཡོད་པ་སོང་ཙང་ཁོ་རང་དུས་ཚོད་འཇལ་ཐུབ་ཀྱི་ཡོད་རེད། ད་ཤུར་ཁ་འདི་སྒང་ལ་ཁྱེད་རང་ཚོ་གཟིགས་ཀྱི་རེད། དེ་ལ་རྟགས་རྒྱག་བཞག་འདུག་ཨ། འདི་རྟགས་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ཁོ་རྒྱང་ཐག་ཨ་ནི་གཅིག་པ་གཅིག་པ་གཅིག་པ་ལ་རྟགས་འདུག་རྒྱག་བཞག་ཡོད་རེད། ད་ད་ལྟ་དེ་ལ་ང་ཚོས་ཀྱི་སེན་ཊི་མི་ཊར་10འི་མཚམས་ལ་རྟགས་རེ་རེ་བརྒྱབ་ཡོད་རེད་བ། བྱས་ཙང་ད་བརྟག་དཔྱད་འདི་ནང་ལོགས་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན་སྤོ་ལོ་འདི་འདུག་མར་གློད། གློད་ཡོང་དུས་ཨ་ནི་རྒྱང་འདི་ག་རེ་ཟེར་རེད། ཐིག་དང་པོ་ནས་གཉིས་པ་སླེབས་ཡག་ལ་དུས་ཚོད་ག་ཚོད་འགྲོ་གི་འདུག་ཡང་ན་མདོར་བསྡུས་སྟབས་བདེ་བའི་དབང་དུ་བྱས་པ་ཡིན་ན་ཐིག་དང་པོ་ནས་ཐིག་ད་ལྟ་དེ་གསུམ་པ་རེད་བ། འདི་བར་དུ་ཨ་ནི་མགྱོགས་ཚད་ག་ཚོད་དགོས་ཀྱི་འདུག་ཡང་ན་གསུམ་པ་ནས་ལྔ་པ་བར་དུ་མགྱོགས་ཚད་ག་ཚོད་དགོས་ཀྱི་འདུག་འདི་ཨ་ནི་ང་ཚོ་དུས་ཡུན་འཇལ་ཐུབ་ཡས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་བརྟག་དཔྱད་འདིའི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན་སྤོ་ལོ་ཅིག་འཁྱེར་ད་འདི་ནས་མར་གློད་དགོས་ཀྱི་རེད། འདི་གློད་པ་དང་། འདུག་སེ་མར་སྤོ་ལོ་འདི་མར་འགྲོ་ཡོང་དུས་ཁོ་རང་ཨ་ནི་ཐིག་རེ་རེ་རེ་མཚམས་ལ་སླེབས་ཡོང་དུས་དུས་ཚོད་ག་ཚོད་འགོར་གྱི་འདུག་འདི་འཇལ་གྱི་འཇལ་གྱི་བྱས་ནས་ཨ་ནི་ཐིག་འདི་གཉིས་ནས་འདི་བར་དུ་འགྲོ་ཡ་ལ་ཨ་ནི་དུས་ཚོད་ག་ཚོད་འགོར་གྱི་འདུག་འདི་ནས་འདི་བར་དུ་འགྲོ་ཡ་དུས་ཚོད་ག་ཚོད་འགོར་གྱི་འདུག་རེད་བ། ཨ་ནི་འདི་ནས་འདི་བར་དུ་འགྲོ་ཡ་ལ་དུས་ཚོད་ག་ཚོད་འགོར་གྱི་འདུག་འདི་ཚོ་དུས་ཚོད་དུས་ཚོད་གཅིག་པ་རེད་འདུག་རེད་མི་འདུག་གལ་སྲིད་དུས་ཚོད་འདི་ལ་འགྱུར་བ་འགྲོ་གི་ཡོད་ན། རེད་བ། འདི་ནས་འདི་བར་དུ་འགྲོ་ཡས་ཀྱི་དུས་ཚོད་དང་འདི་ནས་འདི་བར་དུ་འགྲོ་ཡས་ཀྱི་དུས་ཚོད་དེ་ལ་ཁྱད་པར་ཡོད་ན་ཁོ་གཉིས་གཉིས་ཀྱི་མགྱོགས་ཚད་ལ་ཁྱད་པར་ཡོད་པ་དེ་མཚོན་གྱི་ཡོད་རེད་བ། བྱས་ཙང་ཨ་ནི་ཁོ་རང་གིས་བརྟག་དཔྱད་དུ་གནང་ཡོད་རེད། ཨ་ནི་ཡང་བསྐྱར་སྤོ་ལོ་ཅིག་མར་བསྒྲིགས་པ་ཡིན་ན། འདུག་སེ་མར་བསྒྲིགས། ཨ་ནི་ཁོ་རང་ཐིག་རྒྱག་གིན་གིན་གྱི་དུས་ཚོད་ཅིག་བརྟག་དཔྱད་དུ་ཆགས་བསྡད་རེད། ད་ད་ལྟ་དེ་ལ་ཡོད་པ་འདི་ལ་འདི་ག་རེ་རེད། འཕྲུལ་ཆས་འདི་ག་རེ་རེད་ལབ་པ་ཡིན་ན་ཨིན་ཇི་ནང་ལ་ཨོ་སི་ལོ་སི་ཀོབ་ཟེར་གྱི་ཡོད་རེད་བ། ང་ཚོ་བོད་ཡིག་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། བརྡ་ལབ་སྟོན་ཆས། ད་འདི་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་གང་ཅི་གཡོ་བཞིན་པའི་ཨ་ནི་བརྡ་ཡིན་ནའི་འདྲ། སྒྲ་ཡིན་ནའི་འདྲ། གློག་ཡིན་ནའི་འདྲ། འདི་གི་ཨ་ནི་ཁོ་རྣམ་འགྱུར་འདྲ་བོ་རྣམ་པ་འདི་ག་འདྲ་ཡོད་པ་འདི་སྟོན་གྱི་ཡོད་རེད་བ། ད་ལྟ་འདིའི་ནང་ལ་ག་རེ་ག་རེ་གི་རྣམ་པ་འདི་ཤར་བསྡད་ཡོད་རེད་ལབ་པ་ཡིན་ན། ང་ཚོ་རྒྱུན་ལྡན་ནས་བེད་སྤྱོད་བྱེད་བསྡད་ཡ་གི་གློག་ཅིག་ཡོད་རེད་བ། ཨ་ནི་གློག་གི་ཨ་ནི་གློག་ཁོ་རང་འཁོར་ཚད་ག་ཚོད་ལ་འཁོར་གྱི་ཡོད་པ་འདི་ཨ་ནི་འདི་ནང་ལ་ཤར་གྱི་ཡོད་རེད། ཨ་ནི་འདི་གི་ག་རེ་ཟེར་དགོས་རེད། ཁོ་རང་རླབས། ད་འདི་རླབས་ཀྱི་རྣམ་པ་བྱས། ག་རེ་ཟེར། ཁོ་ཡོང་ཡ་འདི་གློག་འདི་རླབས་ཀྱི་ངོ་བོ་ལ་ཡོང་གི་ཡོད་རེད་བ། ཨ་ནི་འདི་གི་ག་རེ་ཟེར་དགོས་རེད། ཏོག་འདྲ་བོ་འདི་ཏོག་གཅིག་དང་ཤུར་བྱས་ནས་གཉིས་ཡོང་གི་འདུག་ཨ། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གློག་འདི་ཚུར་ཐད་ཀར་ཡོང་བསྡད་པ་མ་ཡིན་པ་བྱས། གློག་འདི་ག་རེ་ཟེར་དགོས་རེད། རེས་མོས་རེས་མོས་བྱས་ནས། ང་ཚོ་གི་ད་གློག་ལ་ཨ་ནི་ག་རེ་ཟེར་དགོས་རེད། ཐད་ཀར་གྱི་གློག་ཅིག་དང་ཨ་ནི་རེས་མོས་ཀྱི་གློག་ཟེར་ནས་གཉིས་ཡོད་རེད་བ། འདི་ནང་རེས་མོས་ཀྱི་གློག་དེ་བྱས། འདི་གི་འོལ་ཚད་འདི་ལ་ཨ་ནི་ཁོ་འཁོར་ནས་ཡོང་གི་ཡོད་པ་འདི་ཨ་ནི་ག་རེ་ཟེར་དགོས་རེད། འཕྲུལ་ཆས་འདི་གིས་བསྟན་གྱི་ཡོད་རེད། ད་ད་ལྟ་འདི་བརྟག་དཔྱད་འདི་ལ་རོ་ཀེཊ་ཀར་ཨ་ནི་བརྟག་དཔྱད་ཟེར་གྱི་ཡོད་རེད། འདི་ད་རོ་ཀེཊ་ཟེར་ན་ཅི་ད་ཨ་ནི་མེ་ཤུགས་འཕུར་མདའ་འདི་རེད་བ། ཨ་ནི་ད་ལྟ་འདི་བརྟག་དཔྱད་འདི་གིས་གཙོ་བོ་ག་རེ་སྟོན་གྱི་རེད་ཟེར་ལབ་པ་ཡིན་ན། ནིའུ་ཊོན་གྱི་འགུལ་སྐྱོད་གཏན་ཁྲིམས་ནང་ལོགས་ནས་གཏན་ཁྲིམས་གསུམ་པ་ཅིག་ཡོད་རེད་བ། ཁོ་བྱ་བ་ཅིག་བྱས་པ་ཡིན་ན་ཁོ་ལ་ཨ་ནི་ཁ་ཕྱོགས་ལྡོག་པའི་ཨ་ནི་ཁོ་རང་ལྡོག་པའི་བྱ་བ་ཅིག་ཡོང་གི་རེད། བྱ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཁོ་རང་ལ་ལྡོག་པའི་བྱ་བ་ཅིག་ཡོད་རེད། རང་དང་དོ་མཉམ་པའི་ལྡོག་པའི་བྱ་བ་ཅིག་བྱས་ཙང་འདི་སྟོན་གྱི་རེད། ཨ་ནི་འདི་ནང་ལོགས་ལ་ད་ལྟ་ཁོ་རང་དེ་འཁོར་ལོ་ཡོད་བསྡད་པའི་ཨ་ནི་སྟན་ཅིག་སྒང་ལ་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་འདི་པང་ཁ་ན་ཡོད་བསྡད་ཡ་འདི་ད་ལྟ་ང་ཚོ་གི་ད་མེ་གསོད་དུས་བེད་སྤྱོད་བྱེད་ཡ་འདི་བཟོ་འདྲ་ཅིག་རེད། ད་ཡིན་ནའི་འདི་ནང་ལོགས་ལ་རླུང་བརྒྱངས་བཞག་ཡོད་རེད་བ། ཁོ་རང་འདི་མནན་ཡོང་དུས་རླུང་འདི་མདུན་ལ་འགྲོ་གི་རེད། བྱས་ཙང་རླུང་མདུན་ལ་རྒྱུག་པ་འདི་བྱ་བ་འདི་བྱེད། འདི་གི་ལྡོག་པའི་བྱ་བ་འདི་ག་རེ་ཟེར་ལབ་པ་ཡིན་ན། ག་རེ་ཟེར་དགོས་རེད། རླུང་འདི་ཕྱོགས་ལ་རྒྱུག་པ་སོང་ཙང་ལྡོག་པའི་བྱ་བ་འདི་གིས་ད་ལྟ་འདི་སྤྲིན་འདི་ཨ་ནི་ཁ་ཕྱོགས་ལྡོག་ནས་འབུད་རྒྱག་བཏང་ནས་འདི་ཡིན་པ་སོང་ཙང་འདི་ལ་བརྟེན་ནས་ཨ་ནི་ཁོ་རང་མདུན་ལ་རྒྱུག་ཡས་འདི་ཆགས་ཀྱི་ཡོད་རེད་པ། བྱས་ཙང་འདིའི་ནང་ལོགས་ལ་ནིའུ་ཊོན་གཏན་ཁྲིམས་གསུམ་པ་འདི་ཨ་ནི་གཅིག་བྱས། གཉིས་པ་འདི་ད་ལྟ་འགུལ་ཚད་ཅིག་ཡོད་རེད་པ། འགུལ་ཚད་འདི་ཉར་སྲུང་བྱེད་ཀྱི་ཡོད་པ་འདི་ག་ཟེར་ན། ཁོ་རང་རླུང་ཕྱི་ལ་རྒྱུག་པའི་འགུལ་ཚད་འདི་ནས་ནི་འགུལ་ཚད་ཅིག་སླེབས་ཀྱི་ཡོད་ན། ཨ་ནི་ཁོ་ལ་ཁ་ཕྱོགས་ལྡོག་པའི་འགུལ་ཚད་ཅིག་མེད་པ་ཡིན་ན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། འགུལ་ཚད་འདི་ཉར་སྲུང་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་འདི་གཉིས་གཉིས་རྣམ་གཞག་སྟོན་ཡས་ཀྱི་བརྟག་དཔྱད་ཆགས་བསྡད་ཡོད། ཞོར་འཕྲོས་ལ་ད་བརྟག་དཔྱད་ཟེར་དགོས་རེད་པས། ད་འགྱུར་བ་གཞན་པ་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ད་གིན་རླུང་འདི་མར་ཐོན་པ་ལ་བརྟེན་ནས་ཨ་ནི་འདི་ག་རེ་ཟེར་དགོས་རེད། ནང་གི་རླུང་འདི་ཧ་ཅང་གི་གྲང་མོ་ཡོད་པ་སོང་ཙང་འདི་ལྕགས་ཁོ་རང་གྲང་མོ་ཆགས་ནས་ཨ་ནི་འདུག་སེ་འཁྱག་པ་ཆགས་བསྡད་འདུག་བ། དཀར་པོ་འདི་འདུག་སེ་འཁྱག་པ་རེད། བྱས་ཙང་འདི་ག་རེ་བྱས་ནས་ཡོང་གི་ཡོད་མེད་དང་རྣམ་གཞག་འདི་ད་ལྟ་ང་ཚོའི་ག་རེ་ཟེར་དགོས་རེད། ཚ་ཤུགས་རིག་པའི་སྒང་ལ་ཨ་ནི་ཐོན་གྱི་རེད། ཁོ་གྲང་མོ་ཞེ་པོ་བྱས་ནས་འཁྱག་པ་ཆགས་བསྡད་འདུག་བ་དེ། ད་ད་ལྟ་འདི་ངའི་ལག་པ་ལ་ཡོད་པའི་ཡོ་བྱད་ཅིག་རེད་བ། འདི་གློག་ཆས་འདི་ལ་གའི་ཀར་ཨ་ནི་རྩིས་ཆས་ལབ་ཀྱི་ཡོད་རེད། གའི་ཀར་ཟེར་འདི་ད་ཁོ་རང་གསར་གཏོད་བྱེད་མཁན་མི་འདི་གི་མིང་བྱས་རེད་བ། འདི་གི་རྩིས་ཆས་འདི་གི་གཙོ་བོ་ག་རེ་རྩི་གི་ཡོད་རེད། ག་རེ་གྲངས་ཀ་རྒྱག་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་རྡུལ་ཕྲ་མོ་ང་ཚོ་ད་མིག་གིས་མཐོང་མ་ཐུབ་པའི་རྡུལ་དེ་འདྲས་བཟུང་གི་ཡོད་རེད། ཡང་ཁོ་རླབས་ཀྱི་ནང་ལོགས་ད་འགྱེད་འཕྲོའི་རང་བཞིན་ཅན་གྱི་རླབས་ཀྱི་ནང་ལོགས་ལ་ད་ལྟ་ཨེགས་འཕྲོ་རླབས་དང་ཨེགས་རེ་ཡོད་རེད་བ། ཨེགས་འཕྲོ་རླབས་ལ་སོགས་པ་འདི་ཚོ་ཡང་འདི་གིས་ནི་ག་རེ་ཟེར་དགོས་རེད། བཟུང་གི་ཡོད་རེད་བ། བྱས་ཙང་འདི་གིས་ད་ག་རེ་ཟེར་དགོས་རེད། བཟུང་ཡ་འདི་འོང་འདི་བྱས། འདི་ག་རེ་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འགྱེད་འཕྲོའི་རང་བཞིན་ཅན་གྱི་ཨ་ནི་དངོས་རྫས། དེ་འདྲས་ད་འགྱེད་འཕྲོའི་རང་བཞིན་ཅན་ཟེར་དུས་དངོས་རྫས་ཁོ་རང་འདུག་བཞག་པ་ཡིན་ན་ཁོ་རང་བཞིན་གྱིས་འགྱུར་ནས་འདི་ལས་ད་ནུས་ག་རེ་ཟེར་དགོས་རེད། འོད་རྡུལ་ཕྱིར་སྤྲོད་བྱེད་ཡ་དང་ཨ་ནི་རྡུལ་ཕྲན་ག་རེ་རྡུལ་ཕྲན་ཟེར་དགོས་རེད། རྡུལ་ཕྲ་མོ། རྡུལ་ཕྲ་རབ་ཕྱིར་སྤྲོད་བྱེད་ཡ་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཡོད་མེད་འདི་ཨ་ནི་འཇལ་ཡས་ཀྱི་ཅིག་རེད། ད་ལྟ་སྒམ་གྱི་ནང་ལོགས་ལ་ད་ལྟ་དེ་ཤོག་གུ་ནག་པོ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཀར་བོན་ཟེར་དུས་ད་ལྟ་ནག་རྫས་ཅིག་ཡོད་རེད་བ། ནག་རྫས་ཁོ་རང་ལ་ནག་རྫས་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད། གཏེར་རྡུལ་ལ་ཨ་ནི་ཁྱད་པར་ཡོད་པའི་རྒྱུ་མཚན་གྱིས་ཡང་རྫས་མི་འདྲ་བ་བརྩི་ཡ་ད་ལྟ་ང་ཚོ་གནས་མཉམ་རྩ་རྫས་ཟེར་གྱི་རེད་བ། འདིའི་ནང་ལོགས་ནས་ད་ལྟ་ཀར་བོན། Don't touch it. ག་རེ་ཟེར་དགོས་རེད། ད་ལྟ་ཀར་བོན་14་གྱི་ད་དེ་འགྱེད་འཕྲོའི་རྫས་དེ་ཡོད་རེད། བྱས་ཙང་ད་ང་ཚོས་ཀྱི་འདི་ཉེ་འགྲམ་ལ་འཁྱེར་ཡོང་དུས་ཨ་ནི་འདི་ད་ཁོ་རང་གི་འདི་ཁོ་རང་ག་རེ་ཟེར་དགོས་རེད། འགྱེད་འཕྲོའི་རང་བཞིན་ཅན་ཡིན་པ་སོང་ཙང་ཁོ་ག་དུས་ཡིན་ན་ཁོ་ཉམས་སད་འགྲོ་ནས་འགུལ་འགྲོ་གི་ཡོད་རེད། འགུལ་བའི་གནས་སྐབས་སུ་ཁོ་རྡུལ་ཕྱིར་སྤྲོ་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་རྡུལ་ཕྱིར་སྤྲོ་བྱེད་ཀྱི་ཡོད་མེད་འདི་འཕྲུལ་ཆས་འདི་གིས་ཨ་ནི་འཛིན་བཟུང་བྱེད་ཀྱི་རེད། ད་ལྟ་ང་ཚོས་འདུག་བར་སྣང་གི་ལ་བསྟན་ཡོང་དུས། ཁོ་ག་རེ་ཟེར་དགོས་རེད། གས་འཛིན་བཟུང་བྱེད་ཀྱི་ག་རེ་ཟེར་དགོས་རེད། ཁོ་རང་གིས་བཟུང་བསྡད་ཡ་གས་མི་འདུག་ཨ། བཟུང་གི་ཡོད་མེད་དེ་ག་འདྲས་ཧ་གོ་གི་རེད་ལབ་ན། འདི་ནི་སྒྲ་ཐོན་གྱི་རེད། ད་ཁོ་རྡུལ་ཅིག་སླེབས་པ་ཡིན་ན་ཁོ་སྒྲ་ཏིག་སྒྲ་གི་ཏིག་སྒྲ་ཅིག་ཐོན་གྱི་རེད་བ། བྱས་ཙང་ད་ད་ལྟ་དེ་ལ་བར་སྣང་གི་ལ་གས་མེད་པ་བྱས། ད་ང་ཚོས་ཀྱི་ད་ལྟ་དེ་འགྱེད་འཕྲོ་རང་བཞིན་ཅན་གྱི་དངོས་པོ་འདིའི་འཁྲིས་ལ་འཁྱེར་ཡོང་དུས་ཁྱེད་རང་ཚོས། བྱས་ཙང་འདི་གི་སྒྲ་མགྱོགས་པོ་ཞེ་པོ་ཅིག་ཐོན་བསྡད་ག་རེ་ཟེར་ལབ་ན། འདི་ནས་རྡུལ་མང་པོ་ཞེ་པོ་ཅིག་ཕྱིར་སྤྲོ་བྱེད་ཀྱི་ཡོད་པ་འདི་གིས་བཟུང་བ་ལ་བརྟེན་ནས་ཨ་ནི་ཁོ་སྒྲ་འདི་སྐྱེད་སྐྲུན་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་འདི་ནས་ད་ལྟ་འདི་སྐྱེད་སྐྲུན་བྱེད་ཀྱི་རྡུལ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་གློག་རྡུལ་འདི་རེད། གློག་རྡུལ་ཡིན་པ་སོང་ཙང་གློག་རྡུལ་ཁོ་རང་འདི་ནས་ཕྱིར་ཐོན་པ་ཡིན་ན་ཡང་ཁོ་ཐག་རིང་པོ་ཞེ་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ང་ཚོས་ཀྱི་ཉེ་པོ་ལ་མ་འཁྱེར་ན་སྒྲ་འདི་ཁོ་རང་གིས་བཟུང་ཐུབ་ཀྱི་མི་འདུག་བ། གཅིག་འདི་བྱས། གཉིས་པ་འདི་འདི་ནས་ཐོན་ཡ་འདི་གློག་རྡུལ་འདི་ཨ་ནི་ད་ལྟ་ཤོག་གུ་ལ་སོགས་པ་དངོས་པོ་འདི་ཚོ་གིས་ཨ་ནི་ཁོ་རང་གིས་བཀག་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ཤོག་གུ་ཅིག་བཞག་ནས་གལ་སྲིད་ཨ་ནི་དེ་ལ་འཕྲུལ་ཆས་འདི་འཁྱེར་ཡོང་པ་ཡིན་ན་ད་གིན་ནང་བཞིན་སྒྲ་མང་པོ་ཡོང་གི་མི་འདུག་ཨ། དེ་ག་རེ་ཟེར་ན་ཁོ་གློག་རྡུལ་ད་མུ་མཐུད་ནས་ཕ་ནས་ནི་སྐྱེད་སྐྲུན་བྱེད་ཀྱི་ཡོད་རེད་དེ། ནི་ཤོག་གུ་འདི་བཀག་ནས་ནི་ཁོ་ཚུར་བཟུང་མ་ཐུབ་པ་ཆགས་ཀྱི་ཡོད་རེད་བ། ཨ་ནི་ཤོག་གུ་འདི་མེད་པ་ཡིན་ན་ཁོ་རང་ཚོས་བཟུང་གི་འདུག་བ། བྱས་ཙང་འདིའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དངོས་རྫས་འདི་ཨ་ནི་འགྱེད་འཕྲོའི་རང་བཞིན་ཅན་ཡིན་པ། ཁོ་གི་ནང་ལོགས་ལ་གཏེར་རྡུལ་འདི་ཚོ་ཉམས་སད་འགྲོ་གི་ཡོད་པ། ད་ཀར་བོན་འདི་ཉམས་སད་འགྲོ་ནས་ག་རེ་ངོ་བོར་འགྱུར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ནའི་ཊོ་ཇན་གྱི་ངོ་བོར་འགྱུར་བ་དང་། ཨ་ནི་དེའི་སྐབས་སུ་ཨ་ནི་གློག་རྡུལ་སྐྱེད་སྐྲུན་བྱེད། གློག་རྡུལ་སྐྱེད་སྐྲུན་བྱེད་པ་འདི་གིས་ཨ་ནི་བཟུང་གི་ཡོད་རེད། བྱས་ཙང་འདིའི་གི་རྣམ་གཞག་འདི་ང་ཚོས་ཕྱིས་སུ་ད་ལྟ་རྡུལ་ཕྲན་གྱི་རྣམ་གཞག་དང་རྡུལ་ཕྲན་གྱི་བཀོད་པ་བྱས། ཨ་ནི་འགྱེད་འཕྲོ་རང་བཞིན་འདི་ཚོའི་སྐབས་ལ་ཨ་ནི་ཞིབ་ཚགས་པོ་ཐོན་གྱི་རེད། Okay, now put the piece of paper in.